དང་བོད་པའི་གི་རིག་གཞུང་དང་འབྲེལ་བ་ཡོད་པའི་ཆབ་སྲིད་དང་རིག་གཞུང་འབྲེལ་བ་ཡོད་པའི་དེ་ཡག་ག་བྱས་མ་གཏོགས་སྡུག་ག་བྱས་མེད། ཨ་ནི་ཡག་ག་བྱེད་ས་གི་རེད་བ། སྤྱི་ཚོགས་དེ་ནང་ལ་སྡུག་ག་བྱེད་ཀྱི་ཡོད་ན། ཨ་ནི་སུ་པར་ཅན་དར་བོས་འདོན་རོགས་བྱེད། ཨ་ནི་ཡང་བུ་མོ་ཡིན་ན་ནི་རོ་ཇཱན་སི་ཀི་ར་ནི་འདོན་རོགས་བྱེད། བུ་ཡིན་ན། ཨོ་དེ་ཞུ་ཡ་དེ་ལ་དེ་ལོ་ཀུ་ཅི་སྐར་མ་2་ལ་ད་དེ་རེད། ད་ལྟ་ཇོན་ཁྱེད་རང་གིས་སུ་པར་ཅན་དར་བོས་འདོན་རོགས་བྱེད་ལབ་རོ། ང་ག་རེ་དྲན་སོང་ལབ་དགོས། སུ་པར་ཅན་དར་བོས་འདོན་རོགས་བྱེད་ལབ་རོ། ང་ག་རེ་དྲན་སོང་ལབ། སུ་པར་ཅན་དར་བོས་ཀྱི་ཌའི་ལོག་ཅིག་ཡོད་ད། आप मुझे खून दो, आप मुझे खून दो, मैं तुम्हें आज़ाद दूंगा ལབ་ད། ཁྱེད་རང་ཚོ་གིས་ང་ལ་ཁྲག་སྤྲད་ལབ་རོ། ངས་ཁྱེད་ཚོ་ལ་རང་བཙན་སྤྲད་འོ་ལབ་རོ་ད། ཝ་ཝ་ཝ། ང་ཚོ་ལ་ཨ་མ། ད་འདི་སུ་པར་ཅན་དར་བོས་ཀྱི་ད་ཡོད་ན་མེད་ན་ཌའི་ལོག་འདིར་ད། ད་ད་ང་འགྲོ་བྱས་ན་དེ་རིང་ཨ་ཞང་དེ་རིང་ཡེ་ཇོ་ནི་ཁྱེད་རང་མཉམ་དུ་ཅིག་གི་ད་ལའིབ་ལས་གདོང་དང་ཅི་ད་ང་ཚོ་དེ་རིང་ང་ངོ་ཚ་གི་མི་འདུག་གདོང་དང་གདོང་སྟོན་དེ་ཅིག་ངོ་ཚ་གི་མི་འདུག་ར། སྙིང་རྗེ་ལོ་ཆུང་བ་ཚོ་ད་ངོ་འགྲོ་ཚ་གི་ཡོད་གི་ར། ཡིན་ན་ད་ངེད་ཀྱི་ད་ལྟ་ཇོ་ནི་གི་འདི་ནང་ལ། ད་ཁོ་རང་གི་ད་འདི་ན་པི་ལེཊ་ཕོམ་འདི་ནང་ངེད་ཀྱི་ནི་ག་ལ་འོར་ད། པི་ལེཊ་ཕོམ་འདི་ལ་ད་ངེད་ཀྱི་ག་ལ་འོར་ད། ཅིག་མཉམ་ཞུགས་བྱས་ནས་རུ་བ་ནི་མི་ད་དུ་མང་ཆེ་ལོ་ཆུང་ཆུང་རྐྱང་རྐྱང་འདུག་ལོ་ཆུང་དམིགས་བསལ་ད་ང་བུད་མེད་ལ་ཡིན་ད་ང་བུ་ལ་ང་ཞེ་དྲག་ཞེ་དྲག་དེ་མེད་རུ་བ། དམིགས་བསལ་ལོ་ཆུང་བ་བུད་མེད་དེ་ཚོ་ལ་མི་འདོད་ད་ཅིག་བུ་མོ་ལ་བུ་ལ་ངས་བུ་གོང་ཐོག་གོང་ཐོག་དེ་ཚོ་ལབ་རོ། ངས་བསད་བཞག་གོ་གོང་ཐོག་ཡ་ཡ་བུ་མོ། གོང་ཐོག་དེ་ཚོ་ལ་ད་ངས་ད་ཅིག་ལོ་རྒན་པ། ཇོ་ལགས། ངས་ལོ་རྒན་པ་འདི་ཚེ་ད་ཅིག་ཨང་ཀལ་ད་དམིགས་བསལ་ང་ཚོ་གི་རིགས་འདྲ་བོ་དེ་ཚོ་མི་འདོད། ཇོ་ལགས་སྐར་མ་གཅིག་གོ་ཨ། ང་ཚོ་ལ་རོ། ལྟོ་རྒན་གསོ་ཁང་ལ་འདུག་རླིག་པ་ལངས་ཡ་མེད་མགྱོགས་ལངས་ཡ་མེད་པ་ལ་ནི་ཕོ་གསར་ཚོ་ང་ཚོ་ལ་ཐུབ་ཚོད་བཏང་གི་འདུག་རོ། ང་ལ། རེད་རེད་རེད་རེད། ཇོ་ལགས་ཁྱོད་རང་སེམས་ནས་ཁོ་ལ་བསླབ་བྱ་རྒྱག་དེ་རོ། ངས་ཀྱི་རོ། མོ་ང་ལ། མོ་གོ་ལ་ནས་གོང་ཐོག་དེ་ཚོ་ར་ངའི་རྩ་ཡོང་གི་རེད་ར། མོ་གོ་རྒྱུ་ལ་ནས་ཡོང་། གོང་ཐོག་དེ་ཚོ་ད་ངས་ལྟ་ལ་སེམས་ཡ་ཀྱག་མ་བརྡབ་ར། ཏག་ཏག་བཟོས་ཤོག་ར། དྲན་པ་ཐོར་ཡ་ལངས་ཡ་མེད་པ་བཟོས། ཇོ་ལགས་ཁྱེད་རང་བུ་མོ་དེ་ཚོ་བསླབ་བྱ་ཞིག་རྒྱག་དང་ལོ། ཡ་ཡ། ད་དམིགས་བསལ་ང་འདིར་ད་ཅིག་མོ་ལེས་འདྲ་བོ་དང་ཧ་རེས་མེན་འདྲ་བོ་དང་དེ་འདྲ་འདུག་བ། ཨ་ནི་ད་རེབ་ལས་ཚོ་དཔེ་ད་དེ་ཚོ་ར་སྐད་ཆ་ཚོ་དཔེ་ཚབས་ཆེན་པོ་རེད་བ། དམིགས་བསལ་ང་རང་ཚོ་གི་བོད་པའི་ནང་ལ་ད་ལས་ཀྱི་སྣེ་མོ་བ་ཡིན་ན་རེད། ཨང་ཀལ་འདྲ་བོ་ད་ང་དང་ཇོ་ནི་ང་ཚོ་གི་ལོ་ཚད་འདྲ་བོ་དེ་འདྲ་རེད། རེད། དྲང་པོ་བཤད་ཧ་རེས་བྱེད་ཀྱི་ཡིན་ན་རེད། མོ་ལེས་བྱེད་ཀྱི་ཡིན་ན་རེད། རེབ་བྱེད་ཀྱི་ཡིན་ན་རེད། ངོ་ཚ་ནས་བསྡད་ཡོད་མ་རེད་ད་དྲང་པོ་བཤད། རྒྱ་གར་ནང་བཞིན་མི་འདུག་ང་རང་ཚོ་རྒྱ་གར་ནང་བཞིན་ང་རང་ཚོ་ངོ་ཚ་པོ་བྱས་ནས་ཨོ་ད་ས་ང་ས་ཡིན་ནས་ངེད་ཀྱི་གནས་ཚུལ་དེ་ངས་མར་ཐོན་པ་ཡིན་ན་ང་ལ་ཆང་ས་རྒྱག་མཁན་རག་གི་མ་རེད། ང་ལ་བོའི་ཕྲེན་རག་གི་མ་རེད་ལབ་དེ། དེ་ཕལ་ཆེར་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ངས་ཉུང་ཤས་ཅིག་རེད་དྲན་གྱི་འདུག་ངས་བུ་མོ་རེད་བ། གང་ཡིན་ཟེར་ན་རྒྱ་གར་དང་ང་རང་ཚོ་བསྡུར་བ་ཡིན་ན་དམིགས་བསལ་བུ་མོ་གང་ལ་མི་འདུག་ང་རང་ཚོ་བུ་མོ་ཚོ་རྦད་དེ་བརྒྱ་ཆ་100་སྐོར་ཀླད་པ་གི་གནས་ཚད་རྦད་མཐོ་ཡོད་རེད་ད། དྲང་པོ་བཤད་རེད་བ། བྱས་ཙང་གནས་ཚུལ་འདི་འདྲ་ལ་སྦས་གསང་བྱས་མེད་རྒྱུ། ཨ་ནི་ལམ་སང་ཀམ་པི་ལེན་ག་བ་ལ་སྤྲོད་དགོས་མེད། ང་རང་ཚོ་གི་བུད་མེད་ཚོགས་པ་འདྲ་བོ་དང་དེ་ཚོ་ལ་ཀམ་པི་ལེན་དེ་ཚོ་རང་ཚོ་ཁོ་ཚོ་ལ་ང་ཚོ་གི་ཀམ་པི་ལེན་སྤྲད་ས་ཡི་དེ་མ་རེད་ད། ང་རང་ཚོ་ལ་ཀམ་པི་ལེན་སྤྲད་ས་རྒྱ་གར་ནས་ཡོད་པ་ཡིན་ན། ཉེན་རྟོག་པ་གི་དེ་ཡོད་རེད་ད། ག་ས་པུ་ལིས་སི་ཊེ་ཤན་འདྲ་བོ་དང་ཚང་མ་ཡོད་དངོས་གནས་རེད་ད། ཚུར་ལ་མཐོང་མ་སྤྲད་ན་ཕར་ལ་ག་ཅིག་མཐོང་སྤྲད་དགོས་རེད་བ། ཚུར་གནམ་གང་མ་བརྩི་ན་ཕར་ཚེས་པ་1་བརྩི་དགོས་རེད། རྒྱུ་མཚན་ཡོད་མ་རེད་བ། དྲང་པོ་བཤད་རེད་བ། འོ་དེ་རེད་ད།